འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ཡ་9་དང་སྐར་མ་27་འགྲོ་རེད་ཤག་མགྱོགས་མགྱོགས། ཨོམ་ལེཊ་གཅིག་དང་བག་ལེབ་རོ་ཞིག་ཟ་ཡ་པ། ངའི་བྷི་རེག་ཕ་སི་ཊི་དེ་རེ་ཌི་རེད། ཆུ་ཚོད་ག་ཚོད་རེད་ཤག་ལབ་གོ། 9་དང་32་རེད་དང་པོ་ཡ། དེ་9་དང་7་མ་ཐོན་ར། ཨ་ནི། ཁ་ལག་སྔ་པོ་འགྲོ་ཆ་ཡ་ཆོ། ད་ནི་མགྱོགས་མགྱོགས། ཁ་ལག་ཅིག་ཟ། ཨ་ཁ་འདོན་ཅིག་བྱེད་འདོན་པ། ད་ཁ་ལག་ཟ་ཚང་མ་བྱེད་ཚར་ཡིན། 9་དང་35། ཨ་ནི་སྒྲོལ་མ་ཅིག་སྐྱོར་ག་ར། ཁ་འདོན་ཚར་སོང་། ཨ་ནི་ཆུ་ཚོད་9་དང་43་ད་ཐོན་འགྲོ་ག་ར། ལེཊ་ཆགས་ཤག་ཨ་ནི་ཧུ་ཌི་ཡ་ཕུད་དགོས་བསམ་སོང་མ་སོང་། ད་གྲང་ན་ཚར་སོང་ཙང་ངས་ནང་ལོགས་ཀྲོབ་ཊོབ་ཅིག་གྱོན་ཡོད། ཡིན་ནའི་གྱོན་ནས་འགྲོ་སི་བྱས་ཡིན་པ། སོ་ཡ། ད་10་དང་སྐར་མ་1་རེད་ཤག་སྐར་མ་30་གོམ་པ་བརྒྱབ་ནས་སླེབས་འགྲིག་ཤག་ལབ་ཡ་ཅོ། ད་རྟག་པར་ཊའི་མིང་འདི་ནས་ཐོན་ཡ་ཡིན་ཡ། མདང་དགོང་ཡོད་ཡ་མ་ཚོགས་འདུག་ང་ཡ་ལྟད་མོ་རུ་ཚེ་ས། ལྟད་མོ་ཀམ་པི་ལི་ཊི་ཐོན་དུས། ད་དེ་ཅོ་གཅིག་ཆུ་ཚོད་2་བ་རུ་ཟིན་ཤག་ཆུ་ཚོད་2་ནམ་སང་ཉག་ཡིན་ད། ཌ་ར་མ་ཁ་ལ་ཨེན་ཌིང་དང་དེ་མེད་ཀྱི་མ་འདྲ་རེད། ཧ་གོ་ར་སོ་སོ། ཨ་མ་ཉག་ཡིན་ད་ཡ། གཉིད་ཡོད་སྐྱུག་ཤོར། ཆུ་ཚོད་1་དང་ཕྱེད་ཀ་ཅིག་གསུམ་དང་ཕྱེད་ཀ་རོ་ཞིག་རེ་ཞིག་ལངས་དུས་ཡོད། ཨེན་ལོ་བྱས་ཇོ་ཁ་ལོ་རེ། ཕི་ལིང་ཡ་མ་ཚོགས་ཤིག་ལས་ཇོ་ཀི་ང་ད་ལྟ། ང་ཚོ་སེམས་པ་ནེམ་གི་དང་གཟུགས་པོ་གུག་ནང་ཐུང་མོ་དང་མཚན་ལ། གཉིད་སད་ཡོད་དེ་ནས་གུག་ནང་ཐུང་མོ་དང་ཨེན་དེ་བྱི་རོ་བྱི་རོ་ཡོད་རྒྱུ་ཨ་ཅི་ཕི་ལིང་དེ་ལས་ཡ། ད་ནི་ན་སྔ་མ་ང་ཨེན་དེ་རོ་དེ་བྱི་ཚ་ཡིན་ཡོད་ང་ལ་སྔ་མ་ལས་ཡ། ཨ་ནི། འཇོག་ཚར་ལ། ལྗང་གུར་དུ་ད་ཨེན་དེ་འདྲ་ཞིག་འགྲོ། ཨ་ནི་ཁ་ལག་རེད། འོ་འདི་ཧ་གོ་འདུག་ཁྱོད་ལ་ཡ། འོ་འདི་ཡ་ཀླད་རོ་ཡོད་འདི་ཧ་གོ་འདུག་སོ་སོ་སེམས་པ་ནེམ་རོ་ཡོད་འགྲོ་འདི་ཡ། ག་ཅི་འདུག་ལ་ན་ད་ཨམ་ཅོག་ཡ་ཙིང་འགྲོ་ཅེ་ལ་རོ་ཅི་འདུག་ཕག་འགྲོ་ཅེ་ག་རོ་ཅི་འདུག་ཡ། ད་ང་འདི་ཉི་མ་ཉི་མ་ཁ་ལག་རེད། ཡ་མ། འཛིན་གྲྭ་ག་ཚོད་རེད། བརྒྱད་པ། འཛིན་གྲྭ་བརྒྱད་པ་ཡིན་ན་དགུ་པ་འདི་གཉིས་དཀྱིལ་མ་ལ་གཅིག་ལ་ང་སླེབས་མྱོང་ཡོད་ཡོ། ཨ་ཕ། འོ་འདི་ཚོར་བ་འདི་སླེབས་མྱོང་ཡོད་ཡོ། ཁ་ལ་ལངས་མ་ཐུབ་ཡོད་ཅུ་ཡ། གཟུགས་པོ་མིག་གཉིས་སད་སར་ད་གཟུགས་པོ་མུབ་བྱེད་ཐུབ་མི་འདུག་ཁག་པོ་བྱས་ནས་མུབ་ཅིག་བྱེད་ཐུབ་སྟ། མགོ་ནས་ཉར་ར་ཨམ་ཅོག་འདི་ཕག་འདྲ་བོ་ཅིག་ཡ། མགོ་ནས་ཅིག་ལ་སྟ་ཡང་མགོ་ནས་གུག་བཏང་ཐུབ་མ་སི། དེ་ནས་ཅིག་ང་ཨམ་ཅོག་འདི་ག་དུས་ནས་ཕི་ལིང་འདི་སླེབས་ཀྱི་འདུག་ཡ། དང་པོ་འོ་འདི་ཕི་ལིང་འདི་སླེབས་ནས། ད་གཉིད་མ་ཤོར། སྒྲོལ་མ་བཞག་ཡིན། ཨ་ནི་ད་དུང་ཡང་གཉིད་ཤོར་མི་འདུག་ད་ཁ་ཆག་སམ། གློག་པར་ར་རྐང་པ་ཨེ་འདྲ་བྱིན་འདི་ཡོད་ཨེ་འདྲ་བྱིན་ནས་ཨེ་འདྲ་པུས་མོ་བཙུགས་སྐྱོར་རོ་བྱས་ནས་མགོ་མར་བཞག་ནས་ཉལ་ཡིན་པ། གཉིད་ཡག་ཐལ་ཤོར་ཞེས་ཧ་འོང་མ་སོ་ཡ། ཞོགས་ཀས་ལངས་ཡིན་ད་ཡ་ཨོ་བསམ་སི་གཉིད་ཡག་པོ་ཤོར་འདུག་བསམ་སི་འགྲིག་ཤག་བསམ། ང་ད་དང་པོ་མཚན་ལ་སེམས་ཁྲལ་ད་གཉིད་མ་ཤོར་ན་རྒྱག་བ་བསམ་ཡ་ཅོ། ཡ་ཨ་ནི། ད་ཕར་ལས་ད་ད་རིང་ག་ཅི་ཉི་མ་ག་ཅི་པྲོ་ཇེཀ་འགྲོ་ལབ་རེད། པི་ལེ་ནིང་ལབ་རེད། ང་སིམ་འགྲོ་ཅིག་ཉོ་ག་འགྲོ་དགོས་འགྲོ་བསམ་སོང་། ཡ། ལོ་ཀལ་སིམ་ཊའིབ་འགྲོ་ཡ། ལའིཀ་ཀམ་པ་ནི་ཁོ་རང་ནས་མ་ཡིན་པ་བྱས། ང་ཚོ་རྒྱ་གར་ཚོང་ཁང་འགྲོ་ལ་འདི་རུ་སིམ་འགྲོ་ཚོང་གི་ད་ལང་ཀ་སུ་འདྲ་ཆུན་ཡིན་ཅི། ཨེ་འགྲོ་བཞིན་ནས་སིམ་ཉོ་བསམ་སོང་ཡ། ལའིཀ་ཀ་ཊའིབ་འགྲོ་ཡང་མིན་ན་ཧ་འོང་མ་སོང་ཡ། ཨ་ནི། འདི་རྗེས་ལ་ཏེ་གི་ཏེ་གི་ཆོག་ལས་ལས་ངེད་ཀྱི་ནང་ནས་ཡ་མ་སྒོ་མ་བབས་པ་དང་ངེད་ཀྱི་ཊའི་མར་སྒྲིག་ཡིན་པ། ང་ག་ཚོད་འགོར་གི་འདུག་ལྟ་བསམ་སོང་། ད་སྐར་མ་21། དེ་ལས་ལ་སྐར་མ་21་འགོར་གི་འདུག་ཕལ་ཆེར་ད་རིང་མེ་ཊོ་འདི་ཏེས་སྒུག་ཁྱེད་སང་འདི་ནང་གང་ཤེས། སུ་ཡ། ལ་ལས་སོ། 10་དང་སྐར་མ་7་རེད་འདུག་ད་ལྟ་ད། ས་ཆ་གཞན་པ་དེ་མ་གཏོགས་ད་འདི་ལས་རྒྱུར་ད་ཏག་ཏག་བྱེད་ཤག་ང་འུ་མ་ལས། ད་ཆུ་ཚོད་11་དང་23་རེད། ད་འདི་སླེབས་ཡོད་མ་རེད། ད་སྒོ་སྦག་སུ་ལྟ་ཤིང་གི་ཡོད། ད་ནང་ལོགས་ཡང་ཚག་ཚག་ད། ད་མོ་ང་ཚོ་གྲུ་གཟིངས་གཞན་པ་དེ་ལ་ལྟ་ག་འགྲོ་སུ་འདོད་མི་འདོད། མེ་སེ་ཇི་བཏང་ཡིན་ཡོད། ང་ཚོ་སླེབས་སོང་ལབ་ནས། ཨོ་ཡ། very well ལ་ཨ་ནི་ལན་ཡིན་མི་རེད། ད་འདི་ནང་སླེབས་སོང་ཡ། ཚ་བའི་སྐོར་ཅིག་པིན་ད་ལྟ་ད་དོ་ལོ་ཡ། ནང་ལོགས་དཀའ་བོ་ཡོད་ཀྱི་ཚང་མ་གྱོད་ཤི་ད་ཡ། སྐོར་དེ་ཆུ་བཤད་ཤི་བཏང་སི་ཤི་འོ་ས་རེད། སོ་ད་རིང་ད་ཡོད་འཇོག་འདུག་གི་ཆུ་ཚོད་ཚོད་ཤི་ད། 12་དང་58། ཁོང་ཚོའི་ཅོག་ཏུ་དང་པོ་ནི་ཤོག་དང་དུ་རོ་ཤེས་སུ་ཡ། ང་ཚོ་གཉིས་ནི་ཁ་བརྡ་ནི་འདི་དེ་རོ་ཡ། ང་སླེབས་ཁོ་ར་མ་སོང་། ཁོང་ཚོ་ཆུ་ཚོད་12་དང་སྐར་མ་10་ལ་སླེབས་སུ་ཡ། 12་དང་སྐར་མ་10། གཙང་མ་ལོ་བཟོས་བསྡད་དེ་སང་ང་ཚོ་གྲུ་གཟིངས་གཞན་པ་དེ་ལ་བཏང་སོང་ད། གྲུ་གཟིངས་གཞན་པ་དེ་ལ་ཨིན་ཊར་ནེཊ་མི་འདུག་ཝའི་ཕའི་མི་འདུག་ཁ་ཅིག་གས་བྱས་རོ་ཡ་མ་ར་ལེབ་ཊོབ་མ་ཀ་ནེག་བྱེད་མ་ར། ནང་ལ་རྒྱུག་ལ་ཡ་ཅིག་ཡ། ད་དུང་ག་ལ་ས་སེ་ཡང་མིན་ན་ནང་ལ་རྒྱུག་ནས་ཏིས་ལས་ཀ་བྱེད་ས། ཡང་མིན་ན་ཁྱོད་ཚོ་བར་སེ་ལོ་ན་སི་ཊི་ཁོ་ར་འཁྱམ། ཨ་ནི་ཨའི་ཌི་ཡ་ག་རེ་ཡོད་རེད། ཀི་ལི་ཡོན་ཨེ་ཊི་ཀ་བྱས་ལ། ཨ་ནི་ཨེ་འགྲོ་བ་ཅིག་གང་ལ་ལ་ལ་ས་ཅོག་ཡོད། ད་ཁ་ཅན་ལ་འོ། ཨ་ལུ་འདི་བཏོན་པ་ཕི་རིཇ་ནང་སླེབས་པ་ད། ཨ་ལུ་འདི་བཏོན་ཞིང་ད་སེའུ་ལྗང་ཁུ་ཏིས་ཅིག་གཏུབ། ཨ་ནི་པ་ར་ཊ་བཟོས་བྱས་ད་ལྟ་གྲོད་ཁོག་ད་ལྟོགས་མི་འདུག་ད། ཨིན་ཇེ་ལ་ཟ་ཡ་ཡིན་ཡོ། ཏིས་ཅིག་ཟ། སིམ་ཉོ་འགྲོ་ཡ་ཡིན། ང་སྒྲུང་དེབ་ལོ་ཞིག་ཉོས་བཞག་གོ་བསམ་སོང་། སྒྲུང་དེབ་ཉོས་ཚར་བའི་རྗེས་ལ་ང་རམ་ལ་ཨེ་རི་ཡ་ལ་ནི་བར་འགྲོ་ཅིག་ན་ར་ཇུས་ཅོ་བཏུང་ཡང་མིན་ན་དགོང་དག་ལ་ཕ་ནི་ཟ་བ་ན་ཡིན་ཅིག་ན་ནི་སྒྲུང་དེབ་ཀློག་ཡི་ཀློག་ཡི་ཕྱིན་བསྡད་གོ་བསམ་སོང་། ཨ་རེ་པ་ར་ཊ་བཟོས་ཏེ། ཨོ་ང་པ་ར་ཊ་དེ་དོ་པ་ར་ཊ་གསུམ། ས་དེ་ངས་ད་ག་སྟེ་ཟ་ནི་བསྟན་པ་ཞིམ་པོ་ཆ་དོད་ཚོད་དོད་བསྟན་པ་ཚོད་ཞོ་ཞིམ་པོ། ད་ང་ད་ཁ་ལག་ཟ། ད་ག་ཆུ་ལོག་འགྲོ་ཞིག་འགྲོ་གོ་བསམ་ས་རེ་ཌི་འགྲོ་ཕྱི་དང་པོ་ཉིད་ལ་ཕེ་མི་ལི་འདུ་གུ་རུབ་སྐད་ཆ་འགྲོ་ཞིག་བཤད། ཨ་ནི་ང་ཡང་སིམ་ད་སིམ་རེད་ཡ། ཨ་ནི་སྒྲུང་དེབ་འགྲོ་ཅིག་ཉོ་གོ་བསམ་ས་སྒྲུང་དེབ། ད་ལྟ་ཨིང་ལིཤ་བུག་སི་ཊོར་འགྲོ་ཞིག་ཏུ། བཱས་འགྲོ་ཅིག་སིམ་ནས་འགྲོ་ཡ་ཡིན་ཡ། ཨ་ནི་ཧོན་དེ་སྒྲུང་དེབ་དེ་རག་ན་འགྲིག་ས་རེད། ཨ་ནི་ཡ། So this is my outfit. བེག་ལ་ཨེ་འདྲ་ཞིག་གིན་སྒྲུང་དེབ་འགྲོ་ཞིག་ཉོ་རོགས་བསམ་སྟངས་ཤོད། ཨ་ནི་སོས་ར་གི་སེབ་གང་ཆུ་ཆ་འདི་ན། ཨ་ནི་མིག་ཤེལ་ཉི་མ་དང་། དེ་ལས་ངས་ཀྱི་ནང་དེ་ཆུ་ལོག་ཁོ་ར་ཟ་ཁང་ཞིག་དང་། ཉི་མ་གཅིག་ང་དེ་ལ་བྷི་རེག་ཕ་སི་ཟ་ཡ་འབའ་ཞིམ་མདོག་ཁོ་རོ་རེད་ཤག་ཡིན་ནའི་རེད་ད་བྷི་རེཌ་རེད་འདུག་ད་ཡང་ཊོ་སི་ཊི་རེད་ཤག་ཡིན་ནའི་ཧ་མ་ཞིམ་མདོག་ཁོ་རོ་ཞིག་འདུག་ཡ། ཝན་ཌེ་ལ་ཡ་ཅག་ད་ང་ད་བཱས་སིམ་ག་འགྲོ་དེ་ཡོད། ངའི་བཱས་ཕ་ས་ལ་རེད་ཁར་ཐུག་དེ་ལ། བཱས་ནས་འགྲོ་ན་ཌའི་རེག་རེད་ཤག་སི་ཊོབ་11་རོ་འགྲོ་གི་འདུག་བསམ། གཞན་པ་ཡང་ཊེན་མེ་ཊྲོ་འགྲོ་སོང་ན་ཅེན་ཇི་བོ་ཆེ་བོ་དང་ཉོབ་པོ་འདུག་ཡ། ཀ་མན་ཌུ་རོ་རེད་ཤག་ཕར་རེད། ད་ལྟ་ཡ་སྐར་མ་2་རོ་འགྲོ་ད་སླེབས་ཡ། ཨ་ནི་ཁ་ལག་ནམ་རྒྱུན་དུས་ན་ང་ཡ་ཉི་མ་ཡག་ལ་རོ་ཡིན་ན་ཡ་སྒྲུང་དེབ་ཀློག་ཡོད་ཡ། ཨ་ནི་ང་ཡིན་ན་ཡང་ཕིག་ཤན་སྒྲུང་དེབ་འགྲོ་དགོས་ཡང་མིན་ན་མོ་ཊི་ཝེ་ཤ་ནལ་སྒྲུང་དེབ་འགྲོ་ད་མོ་ཊི་ཝེ་ཤ་ནལ་ཨེ་འདྲ་རོ་དགོས་ཡོད་ཡ། ཨ་ནི་ང་ཉི་མ་ཉལ་ཞིག་ཁ་ལ་ར་བུ་མོ་བརྗོད་རེད་ཡ། བི་ལོག་དེ་ཡང་མོ་བརྗོད་སི་སེལ་ལ་བརྗོད་རེད། ཨ་ནི་མོ་ཉི་མ་སྒྲུང་དེབ་ཅིག་ཀློག་ས་དེ་ནས་མོ་ཨེ་ཌིག་འགྲོ་ཆ་ཡ་བཞག་དེ་བྱས་ནས་མོ་བཤད་སྟངས་དེ་ག་ར་ང་ཡ་ཨོ་ཁེ་ང་ཡ་སྒྲུང་དེབ་དེ་ཀློག་ཡ་ཡིན་བསམ་སོང་ཡ། ཨ་ད་ད་ཅི་ཡིན་ས་ར། ཁ་དོ་སྒྲུང་ཚོང་ཁང་གི་མིང་ཡ་དེ་རེད་ཤག Come in English Store Book འགྲོ་ཞིག་བྲིས་ཤག་ཨ་ནི་ཚོང་ཁང་དེ་ཡ་ཁ་ལ་ར་གང་བྱུང་མང་བྱུང་གཏོང་ཡ་གཏོང་གི་འདུག་ཡིན་ནའི་ང་དབྱིན་ཇི་ཟེར་གྱི་རང་ཚོང་ཁང་དགོས་ར། ཨ་ལས་འདི་ཡིན་ན་འདི་འདི་རེད་ཤག Come and learn རེད་ཤག་ཧ་མ་སི་ད་འདི་ན་ཅིག་རྫུན་ལྟ་ཆོག་ར། འདི་ཡིན་ས་རེད། ཡ་མ་ཚ་རེད་ཡ། ང་ད་ལྟ་འཛུལ་ས་ཞིག་ཏོ། འདི་རེད་ཤག Come learn ལ་ཡི་ཏོ། Learn English, learn འགྲོ་རེད་ཤག་མ་ས། ཕ་གི་ནང་ལོགས་ལ་འདི་སློབ་གྲྭ་ག་ཅིག་སྐད་སྦྱང་ཡ་ག་ཅིག་འདི་ཚོ་རེད་ཤག་ཨ་ནི། ཧ་མ་ས་ད་ལྟ་ཡ་དེ་རང་ལ་འདུག་འདུག་ཨེ་ད་ཡ། ཁོ་ང་ལ་གོ་ཏོ་ཡོད་ལས་ཤག Google Map ཁོ་རང་ཡ་ག་ད་འདུག་ལས་ཤག་ད་ང་། Google Map རང་ཌའུན་ལོཌ་བྱེད་ཤོག་ཟེར། ད་ངའི་བོའི་ཕྲེན་ཉི་མ་ལེབ་ད་Google Map ཌའུན་ལོཌ་བྱེད། ལོ་ཀེ་ཤན་ཨེག་ཛེག་བྱེད་ལ། ང་རྟག་པར་Apple Map བེད་སྤྱོད་བཏང་གི། Apple Map ཡང་ཨིན་ཊར་ནེཊ་འགྲོ་ཡ་མགོ་མ་ར་འོ་ཡ། ལོ་ཀེ་ཤན་གཅིག་ལྟ་ར། སོ་ཡ་ད་དེ་སྒང་ཁར་དུ་འདྲེ་རེད། ལགས་སོ། Oh my God ང་དེ་ཅའིལ་ཧུཌ་དྲན་བྱ། Roald Dahl ལ། Oh my God ངས་Roald Dahl first book Matilda ལ་དེ་རེད་ཡ། ཁྱེད་ཚོ་ཅི་ག་རེ་Roald Dahl དྲན་ཟེར་ལ་བྱ། ད་ནང་ལོགས་འཛུལ་གོ། སོ་ང་ད་ལྟ་དེ་ཚེ་དེ་ཡ། འདི་སྒྲུང་དེབ་ཡོད་མང་པོ་འདུག་ད་ཡིན་ད། སྒྲུང་དེབ་དྲི་མ་ཡོད་ཞིམ་པོ་འདུག་ང་སྒྲུང་དེབ་འཚོལ་བ་ར། ར་སོ་ད་འདི་སི་རིས་རེད་དེ། I hope ང་ཚང་མ་ཀློག་ཐུབ་རེ་བ་ཡོད། ད་ལྟ་ཡ་ག་རེ་ཟ་སྒྲུང་དེབ་ཉོས་ཚར་ཡིན། ཨ་ནི་ནོར་མ་ལི་འདི་སྒྲུང་དེབ་སི་རིས་ལྔ་རོ་བརྗོད་ས་རེད་ཡ། དང་པོ་ཉིད་ལ་གཅིག་དེ་ངས་བཞག་ཡ། གཅིག་དེ་ཡ་ཀམ་པི་ལིཊ་འགྲོ་ན་རེད་ད། ད་འོ་འདི་ལ་སྒོར་མོ་14་དང་སང་ཊིམ་ག་ཚོད་ཅིག་རེད་ཤག་ཨ་ཡོ་ཡ། གཞན་པ་ལ་ང་ཡ་ལབ་སི་ཊོ་རི་ཅིག་འདུག་ད་སྙིང་རྗེ་མོ་ར་མཐོང་སོང་ཡ། ཨ་ནི་ཁ་ལག་རེད། འོ་དེ་ཉོ་བསམ་སོང་ད། འོ་དེ་ད་སྒོར་མོ་10་རོ་ཞིག་རེད། ད་ང་གཉིས་ཉོ་ཆོག་མི་འདུག་ཡང་། ད་ལྟ་དེ་ལ་གཅིག་རང་གཅིག་ཀློག་ནས་འགྲིག་གོ་ར་བསམ་སོང་། ད་ང་ད་ལྟ་ག་འགྲོ་འདོད་ལབ་ན། མེ་ཊོ་ག་ཚོད་ཟིན་དགོས་འདུག་ང་། ཧ་མ་སི་མེ་ཊོ་ལའིན་གཅིག་ཟིན་མ་ནི་ང་དེ་ནེག་སི་ཁ་ལག་རེད། སིམ་འགྲོ་ཞིག་ཉོ་དྲན་པ་རམ་ལ་ཨེ་རེ་ལ་སིམ་ཚན་པ་ཁ་ལ་ན་ང་སིམ་ཉོས་ཚོགས་ད་ང་ད་ག་བར་འགྲོ་ཞིག་ན་ཟུག་བསམ་སོང་། ཀེ་ཧྥེ་ཕྱི་ལོགས་ལ་དེ་ནས་ཡ་ལྷོད་ལྷོད་ཕྱིན། ལའིན་གསུམ་པ་ཟིན་མ་ཡིན་པ། ཡ་དེ་ལས་ཅིག་འདུག་ད་ཨོ་ཕི་སི། ལའིན་ཁོ་ར་མི་འདུག་ཡ་སྐྱིད་པོ་ལ་ང་ཁ་སང་ཉི་མ་ཁ་དྲོ། སླེབས་སོང་། ཨ་ནི། སྔོན་མ་ང་ཚོ་ཟླ་ཉིན་ལོ་སླེབས་དུས་ཧོ་ཊེལ་དེ་ཨེ་རི་ཡ་ལ་བསྡད་ཡིན་པ། ད་ལྟ་ང་སིམ་ཉོ་ས་ཅིག་འཚོལ། ཨ་ནི་ཡ། ཨེ་འགྲོ་བཞིན་བསྡད་ཡིན་བར་ན། སིམ་ཉོས་ཚང་མ་ཅི་སྟེ་སྒོར་མོ་10་ལ། ཇི་བི་50་རག་སོང་ཡ། ཨ་ནི་ང་ཉོ་ས་དེ་ཡ་རྒྱ་གར་རང་རེད། ཧའི་ཆི་ས་ཡ། སྙིང་རྗེ་གཟབ་གཟབ་རོགས་གྱིས། ཚང་མ་ལ་སུ་ཡ་ད་ཡག་པོ་ད་ཡོད་རེད་ད། རྐུ་མ་དེ་མང་པོ་རེད་ཤག་ད་ང་བར་ཡ་ཨེ་འདི་རོགས་གྱིས་ལ་བསྡད་དགོས་བསམ་སོང་ཡ། སྒྲུང་དེབ་དེ་ཀློག་དགོས་བསམ་སོང་། ད་དེ་ད་ཨའི་སི་ཀྲིམ་མི་ཚོ་སྙིང་རྗེ་མོ་ཟ་དེ་ཤག་ང་ཟ་ག་ལེན་པ་ཡོད་རེད་ད། ཁ་དྲོ་ཟ་འོ་ད་ར། ཨོ་ལོ་ལོ། ད་ད། ཁ་དྲོ་ཞིག་ཏུ་ད་ར། ལོ་ལོ་དེ་ཨའི་སི་ཀྲིམ་ལག་པ་ཅིག་ཉོས་ཡ། གོང་སྒོར་མོ་5་དང་50་རེད་ཤི་ན་ལ་གོང་ཆེ་ལ། ད། ཕར་སི་ཊའིམ་རེད་ནི་དེ་ནེག་སི་ནི་ཟ་ཡི་མ་རེད་ད་ཡང་། བསམ་མེད་ཅིག་འགྲོ་སོང་གོང་ཆེན་པོ་ཆེན་པོ་ཟ་དེ་ཤ་ལ་ཡ་ཞོ། ཐེངས་མ་དང་པོ་ར་ནི་ཊུ་རི་སི་ར། ཏིས་ཏིས་ད་ཟ་བར་ལ་ཡ་ཞོ། སོ་ཡ། ཉ་ད་ད་ད་ཤི་ན་ཚོ་ཤི་ད། ཊེག་སི་ཅར་ཡོད་ཨ་ནི་རོ་རེ་ཤི། ཚང་མ་སྣུམ་ཆགས་སོང་ཡ་ངས་སུ་རེད་རེད། སྒོར་མོ་5་དང་50་ཡོད། ཁྱོད་ཚོ་རྫུན་མ་ཟླ་བ་ལེན་ན་ད་ཡིན་འགྲོ་མ་ས་རོ། ཨེ་གཏོང་བསྡད་དེ་ཡོད། ད་ང་དེ་ས་སྟེང་ནས་ལའིབ་བཟོས་ཨ་ནི། ཨིན་སི་ཊ་གྷ་རམ་ལའིབ་འགྲོ་བསྡད་པ། ཨ་ར་ལོ་ཅིག་ལས་ཤག་ད་ང་ཉོབ། ཌྲིང་ཀི་བཏུང་ཚར་ཡིན་ལབ་ན་ནི་མ་འགྲིག་སིབ་གསུམ་རྒྱག་ཡིན་ལབ་ན་ཨོ་ཁེ་ལབ་ཅོ། ཨ་ནི་ཨིན་སི་ཊ་གྷ་རམ་ན་ལའིབ་འགྲོ་འགྲོ་དེ་ལའིབ་ངས་འགྲོ་དང་མ་འགྲོ་ཆུ་ཚོད་1་རྫོགས་ར་ལའིབ་ཤི་དོ་ཁོ་རང་རང་འདི་ཤི་སི་ཡ། ཨ་ནི་ལའིབ་གཉིས་པ་ཡི་འགྲོ་ཡིན་པ། དུས་ཚོད་འཁྱོག་ས་ནི་སྐྱིད་རོ་ཡ་བྱུང་སོང་། ད་ཡ་དེ་ནི་མ་ཡ་དེ་ལ་ཡོད་མང་པོ་འདུག་ཀ་སི་ནོ་ཆུང་ཆུང་འདི་ད་ང་འགྲོ་མེད་ཡ། ང་ཀེ་ཤི་སྒོར་མོ་10་མ་གཏོགས་ཁྱེར་མེད། ཡ་ནེག་སི་ཊའིམ་འགྲོ་བཞིན་ད་ལ་ཡ་ཅོ། སུ་ནི་སོང་ས་རུ་འདུག་ད་ང་ཁ་ལག་ཁར་སོང་གྲོད་ཁོག་ཅེ་གཏོང་མི་འདུག་གྲོད་ཁོག་ཅེ་གཏོང་མི་འདུག་ངས་པ་ར་ཊ་གསུམ་འགྲོ་ས་དོ། དེ་དོ་དེ་ཀ་སི་ནོ་ཆུང་ཨེ་འདྲ་དེ། ད་ལམ་ཁ་དེ་ངས་རྐུ་མ་རེད་ལབ་ལ་ས་རྐུ་མ་སའིཌ་བྱས། ཨ་ནི་ཊུ་རི་སི་ཊི་ཨེ་ཊ་རེག་ཤན་ལ་འདི་རེད་ད། སི་ཊེ་ཅུ་མིན་ཚོ་དཔེ་མང་པོ་ཡོད་རེད། དེ་དང་གཅིག་དེ་དེ་དང་དེ། ད་ང་ལ་པར་རྒྱག་ད་ལབ་ན་སུར་རྒྱག་ད་ལབ། སོ་ནང་ལ་ངེད་ཀྱི་འདི་ཉོས་པ་ས་ནས་ངས། ནི་གྲོད་ཁོག་གཏོང་མི་འདུག་བོད་དེ་ཇུས་ཟེར་བཏུང་ཇུས། གྲོད་ཁོག་ནི་བོད་དེ་བཞག་སུ་རག་ད་ལྟད་མོ་ཅིག་ལྟ། ཨ་ནི་རྗེས་ལ་སྒྲུང་དེབ་ཡང་ཀློག་བྱས་ཡིན། སོ་ད་ངས་ནང་ལ་ད་ཌྲ་མ་རུ་ལྟ། ཨ་ནི་རྗེས་ལ་སྒྲུང་དེབ་ཏོག་ཙམ་ཅིག་རང་རྒྱ་ཀོན་ཊི་ནིའུ་བྱས་ན་ཀློག་ཡིན་པ། ཐོག་ལ་ད་བི་ཌིའོ་ཨེ་ཌིཊ་བྱེད་དགོས་བསམ་སོང་། ད་རིང་ང་ཅིག་བརྙན་ཐུང་འདི་ད་ག་རང་རེད། ཨ་ནི་སྤྲོ་བྱུང་ར་ཡོད་ལ་བྱ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་see you tomorrow, bye.